བཀྲ་ཤིས་བདེ་ལེགས། ད་ད་རིང་བི་ཌིའོ་དེ་ད་ང་ཚོ་བརྙན་ཐུང་དེ་ག་རེ་རེད་ལབ་ན་ར། ང་དང་པོ་ཞོགས་ཀས་གོ། ཞོགས་ཀས་སྔ་པོ་ད་ནམ་རྒྱུན་ང་ཀ་ཅལ་བྱོས་དགའ་པོ་འགྲོ་བྱོས། ཁ་སང་ང་ཚོ་ཀོ་ལི་གྷལ་འགྲོ་ཡིན་ལ་ས། ཀོ་ལི་གྷལ་འགྲོ་ར་ནི་ང་ཀ་ཅལ་འགྲོ་བྱེད་ཉོས་ཡིན་པ། ཀ་ཅལ་དེ་ཉོས་ར་ད་ངས་ཀ་ཅལ་རྙིང་པ་རྫོགས་སོང་། ཨ་ནི་གསར་པ་དེ་ཁ་ཕྱེ་བྱས་ཅིག་བྱུག་པ་ཕྱིན་པ། ག་རོ་གལ་ཆེ་མ་སོང་། ད་དེ་དེ་བྱས་ནས་མིག་ནང་ན་ཁ་སི་པི་བླུགས་བྱེད་ཀྱི་འདུག་ཚིག་ཤ་ལོས། ཅིག་ཚ་སི་ར་ང་ད་ཚ་ནས་མིག་ཆུ་ཐོན། མིག་པུ་ར་སྐར་མ་50་བྱས་ནས་མིག་པུ་ར་ཡི་ཙི་དང་བཀྲུས་ཡིན་པ། ཡི་ཙི་དང་བཀྲུས་ར་མིག་འོ་དེ་མ་ཕྱིན་ནས། ཨ་ནི་ར་ང་འོ་མིག་ཡོ་ཡོ་ཚབ་ཤ་ལོས། མིག་པུ་ར་མིག་སྐྱ་ཐོན། མིག་ཀྱོག་ཡི་ཙི་དར་ནས་ཤི་མ་ཤི་བཀྲུས་ཡིན་པ། མིག་གོ་བཀྲུས། ཨ་ནི་དེ་བྱས་ནས་ངས་ཀྱི་དེ་ཕྱིན་པ། ཆུ་བླུགས་འདྲ་མི་འདྲ་ཕྱིན་པ། མིག་ཚིབ་ཤ་ལོན་ཨར་གོར་སྟོན་མི་འདུག་གི། མིག་ན་ད་ནི་མ་མུ་ལི་རེ་གུ་ལར་མིག་སྨན་འགྲོ་བྱོས་དེ་བླུགས་ཡིན་པ། ཨར་གོར་མ་སྟོན། ད་ལྟ་མིག་ཕྱི་ལོགས་ལྟར་མཐོང་གི་མི་འདུག་ད་སྐར་མ་50་ཅིག་ཀམ་པལ་གྱོན་ནས་མིག་དེ་བཙུམ་བསྡད་བསྡད་ན་དྲག་འོང་བསམ་ས། མིག་ད་དུང་དྲག་ཡ་ཅེ་མི་འདུག་ད་ལྟ་ང་འུ་ཐུག་སོང་། ཨ་ནི་ཁོ་ལ་ཕོན་བཏང་པ། མིག་ཡོད་ཚད་དུ་ལེན་པ། ངས་འདི་ཁོ་ཕོན་བཀྱག་རོགས་བྱེད། བཀྱག་ས་ལས་ཀ་ལས་དུས་ལ་སོང་ར། ད་ཀུ་ཅི་ཀུ་ཅི་ལེན་པ། ང་མིག་ཡོད་ཚད་དུ་ལེན་པ། མིག་ཚིབ་ཤ་བར་ལུས་དུ་ལེན་པ། སི་པེ་དེ་འདྲའི་འགྲོ་ལོ་སི་པེ་དར་ཞིག་ཡོད་རུ་མིག་ཡོད་ཚད་དུ་ལེན་པ། ད་ང་ཤི་ཚར་ལེན་པ་ཁོ་ལ། མགྱོགས་པོ་ཤོག་དང་ལེན་པ། ཁོ་ཏིས་གོ་བ་ལ་སི་ལས་ཆོ་ཆོ་དེ་འདྲ་ཡོད་མ་རེད་ལ་ས་ཏིས་གོར་ས། ད་ཁོ་བསམ་པ་ལ་ད་ང་དེ་ག་སི་མིག་དེ་ག་སི་ཨོ་ལོ་མོ་ལོ་འགྲོ་ཏིས་ཅི་འདི་ཕྱིར་བསམ་ཡིན་ས་རོ། གཞུག་ལ་ཡིད་ཆེས་ཕྱིན་མ་རེད། མིག་འོག་དེ་ད་གང་ཅིག་ཐོག་པ་པོ་རེ་པུ་རོ་མ་བུད་དེ་ཤི་ནང་ལོ་མིག་ཞིག་འདུག་ནང་ལོ་མིག་བརྗོད་ཡ་པུ་རོ་མ་འོ་འགྲོ་ཆ་དེ་ཤི་ད་ལྟ་ཡོང་ས་མ་རེད་བསམ་སི་རོ། ཁོ་ལས་ཆེ་མི་འདུག་ར། ད་མིག་གདངས་ར་མིག་ནི་མིག་ཆུ་ཀན་ཊི་ནིའུ་མིག་ཆུ་ཐོན་དེ་ཤི། མིག་པུ་ར་མིག་སྐྱ་སྦྱར་ར་མིག་སྐྱ་པུ་ར་མདུན་ལ་ལས་བྱེད་དེ་ཤི། མིག་སྐྱ་ལས་མིག་ཚབ་ཤ་ལོས་ཆུ་ག་ཚོད་བླུགས་ན་མི་འདུག་ཀམ་པལ་གྱོན་མིག་དེ་བཙུམ་བསྡད་པ་དེ་ཡང་མི་འདུག་ད་དེ་ནས་ངས་ཁོ་སྐད་བཏང་ཡིན་པ། ཁོ་རྒྱུག་ཤ་ལོན་ལས་ས། དོག་པོ་ལས་ལས་འདུག་ཟེར་བ། ད་ལས་ས་ཡོག་ཡོག་ལས་ས་ར་ཨ་ནི་ང་ཁྲིད་འགྲོ་ས། ཨ་ནི་ང་ཚོ་ཨོ་ཊོ་པ་ལ་འགྲོ་ཡིན་པ། ཨ་ནི། དང་པོ་ད་ངས་འདི་ལན་པ། ཆུ་བླུགས་འདི་བྱིན་ལས་ཕོན་ན། ཆུ་བླུགས་བཀྲུས་ཡོད་ལན་པ་ར་མིག་འདི་བྱིན་ལག་པ་མ་ཕོར་ཆུ་བླུགས་མིག་གཏོར་ལན་པ། ཡ་མི་འདུག་ཁྱོད་ར་ཡ་ཚ་གི་འདུག་མིག་མཐོང་མི་འདུག་ཅིག་ལ་དེ་ཤི། ཨ་ནི་ང་འདི་གླ་ཆ་མ་ལེན་རྒྱུགས་ལེན་པ། གླ་ཆ་ལེན་ཆེད་སྒོ་རེར་སྒོ་རྒྱུགས་མ་ལེན། ཨ་ནི་མོ་ཁྲིད། ང་རང་ཨོ་ཊོ་པ་ལ་འགྲོ་བཞིན་པ། རྒྱ་གར་གཞུང་སྨན་ཁང་ཅི་ནར་སི་ཅི་ཁང་ཕྱིར། ཨ་ནི་འོ་འདི་ལ་འདི་ཕྱིན་པ་ཀུ་ཅི་ལྟ་དང་ནི། ཨ་ནི་མོ་གི་ཨེ་ལར་ཇི་ཨེ་ལར་ཇི་ཡིན་ན་ཅི་ཁ་ཨེ་ལར་ཇི་ལ་སོང་བསམ་སོང་། ཨེ་ལར་ཇི་ཆགས་ཤག་ཨིན་ཕེག་ཤན་འདྲ་ཆགས་ཤག་ལག་པ་མ་ཕོར་ག་རེ་བྱེད་ཡིན་ན་ས། ཨ་ནི་མོ་མིག་ཆུ་བའི་འདི་ཅིག་ཅི་ག་ཅན་འདྲ་ཆུ་ཡིན་ན་ས། འོ་འདི་འདྲ་བ་འདྲ་ཡིན་ས་འདུག་ལྟ་ན། འོ་དེ་ཡིན་ས་རེད། ཨ་ནི་འདི་བྱས་སོང་། དེ་རང་ང་རང་ཁེ་བོ་ཉོས་དགོས་ཡ། མིག་གཙང་མ་བཟོས་ནི་ཁོ་མོ་ཆུ་བླུགས་ཅིག་ཞེ་དྲག་ཞུ་ཞུ་དུ་ཁ་ཆེ་ར་ཁོ་ཚོ། མིག་སྨན་བླུགས་བྱས་འདི་རོ་བྱས་ས། ཨ་ཅེ་མ་ཏི་པགས་ཅིག་ག་ནི་བཏང་སོང་། ད་མ་ཡོང་དེ་ར་ཨ་ནི་ཁ་ཤས་ཀྱི་ཁོ་ཀ་ན་ཌ་རོགས་པ་དེ་འདྲ་འདུག་བྱམས་པ་འོ་ཁ་ཆེས་ཁ་ཆེས་ལ་དེ། ང་མགྱོགས་པོ་འགྲོ་ར་དེ། ད་བྲེལ་ལ་ག་ལ་ར་ང་ནི་མིག་ལ་མ་ཏི་གར་ཞིག་ཏུ་ར་ཅེ་མཐོང་མི་འདུག་དེ་སང་མིག་ལ་སྨན་བླུགས་ས་དེ་སང་དེ་བྱིན་ནས་ཞག་ལ་གཙང་མ་བཟོས་ཤག་ཡོད་ལ། ལམ་སང་མ་པི་ཡ་ལ་ཐང་དགོང་དག་རེད། དགོང་དག་ལ་ད་ཉིན་གུང་སི་ལ་འདྲ་བྱུང་སོང་། ང་ཚོ་ཁྱིམ་དགོང་དག་སི་ལ་ཁྲིད་པ། ལྔ་བ་དྲུག་པོ་ཁྲིད་པ། ཁོ་ལ་ངེད་ཀྱིས་འདི་བྱིན་པ་ཕོན་བཏང་ར་ལམ་སང་སླེབས་མ་སོང་། སླེབས་པ་ད་མིག་ན་ཆུ་བླུགས་མིག་རྫུན་མ་རེད། འདི་ག་བ་བྱས་ཡོད་རེད། ཡོད་མེད་ཡོད་མ་རེད། ཁྱོད་རང་དེ་ག་ཅི་བྱ་རྒྱུ་ལ་སོང་། མིག་པོར་འབུད་ར་མིག་སྐོར་མཐོང་མི་འདུག་ད་ལྟ་ཞ་ར་ཆ་བསམ་ས། མིག་མེད་པ་འཚོ་བ་དེ་སླེབས་ས་ད་ལྟ་ཞར་པོ་ཆམ་བསམ་ས་ར་རིང་པོ་ཆགས་མ་ར། ད་ལྟ་མིག་ཞ་ར་ཆ་བསམ་ས། ད་ལྟ་མིག་ཞ་ར་ཆ་བསམ་ས་ར་ཨ་ནི། ད་འདི་ནི་སྦག་སྦག་ལ་སླེབས་དུས་ར་ཡང་ཨ་ཅག་དེ་འདྲ་ཁ་ཤས་ཤིག་སྐད་ཁུག་གི་འདུག་ར་གདོང་པ་མཐོང་མི་འདུག་ཨོ་ཡ་མེ་ཏོག་ལགས་ཁ་ཆེ་སོ་ཁ་ཆེ་སོ་ལབ་དེ་ཤི། ཁ་ཤས་སབ་སི་ཀ་རའི་བར་འགྲོ་ཡིན་ན་ཁ་ཤས་ངོ་ཤེས་པ་ཡིན་ན་ཁ་ཤས། ཁོ་ནི་ཡ་མ་ཕྱིན་ནས་ཤར་སྐྱ་རྒྱུག་ལས་སོང་ནི། དང་པོ་ཤར་སྐྱ་རྒྱུག་ལས་སོང་ར་ཨ་ནི། ད་ང་དགོང་དག་གཅིན་པ་བཏང་འགྲོ་དུས་སྙིང་རྗེ་ཁོ་ལག་པ་སེམས་ཁྲིད་འགྲོ་ས་ནི་ཁ་ཤས་སྐོར་ར་འགྲོ་ངེས་དེ་འདྲ། མིག་འདི་མ་པི་ལ་སི་ར་སྐྱེ་མེད་དེ་གས་ཏི་སང་བཞག་ཞོག་ལ་སི་ཡ་མ་མ་ལྟ་ལ་སི་ར་མིག་པུ་ར་མིག་སྐྱ་ར་ཤི་ཉན་ཤི། ལྟ་ཡ་མི་འདུག་མིག་པུ་ར་མིག་སྐྱ་ཆེ་མིག་ནང་ལོགས་པུ་ར་མ་འོ། ད་གཅིན་པ་བཏང་ས་ནང་ལོགས་སྐྱ་ས་ནི་ཨེ་འདྲ་ཤི་རྐང་པ་བཞག་ས་ད་དེ་སྟོན་ས་ད་ཁ་ཤས་ཅིག་གི་ཧན་ཐོ་རེད་ས་ར། ཁ་ཆེ་སོ་ཁ་ཆེ་སོ་ལ་དེ་ཤི་ད་ང་ར་ལན་རྒྱག་ཡ་མི་འདུག་མི་ན་དེ་འདུག་ར་འདྲ་སྐད་ཆ་དྲིས་ར་ཨ་ནི་སྐྱིད་པོ་ཅེ་མི་འདུག་ཡང་མཚམས་མཚམས་གྲོད་ཁོག་བཤད་དེ་རུ་མི་ཆབ་ཁང་ལ་རྒྱུག་འགྲོ་དེ་ཡང་ཁ་ཆེ་དེ་ཁ་འགྲོ་དེ་ལས་དང་ང་འདི་འདྲ་དཔེ་ཉོབ་གི་འདུག་ཡང་མ་ཕྱི་རྒྱུག་འགྲོ་ཡིན་པ་ཡ་མཚམས་མཚམས་ན་གི་འདུག་ཨ་ཡ། དེ་ཏུ་མིག་ན་དེ་ཤ་ར་སྐད་ཆ་མང་ཞིག་དྲིས་དེ་ཤི་ཁ་ཤས་ཡང་དེ་ང་ལ་ནི་གཅིན་པ་ཡང་སེ་ཡང་སེ་གཅིན་པ་མང་ཞིག་འདུག་ར་འདི་ག་ང་ཚོ་ཆབ་ཁང་ཐག་རིང་པོ་རོགས་འགྲོ། ད་ཁོ་སེམས་ཁྲིད་འགྲོ་དེ་ར་ཡང་ཁོ་ཚོས། ཁ་ཆེ་སོ་མིག་ཁ་ཆེ་སོ་ཡི་མིག་ལ་མ་འགྲིག་གར་ཤི་ཁ་ཆེ་སོ་ཁ་ཆེ་སོ་ལ་སོ། མིག་གཤག་བཅོས་བཏང་ཡོད་པས་ན་ཕ་ནི་སུན་སྐད་ཆ་དྲིས་ཏེ་ཤ་ཡ་ཡ་ཕྱིན་མེད་ཨང་། ཁ་ཤས་ཤིག་ད་ནང་ལས་རང་ཉར་དུས་རེད། མིག་ཁ་ཕྱེ་སོང་། མིག་ཁ་ཕྱེ་སོང་། མིག་ཀ་ཇལ་བྱུག་ཡིན་འདྲ་འདྲ་བྱས་ལབ་མ་ད་ཁོང་ཚོ་ཁ་ཤས་སྙིང་རྗེ་རྣ་བ་འགྲོ་སྙིང་རྗེ་སྙིང་རྗེ་གི་ཡོད་ར། དེ་ཡི་སྐད་ཆ་དྲིས་རེད། ཡག་ག་སྙིང་རྗེ། ཡག་རོ་སྙིང་རྗེ་ནང་ལས་ས་ནི་ཁྱོད་མིག་ཁ་ཕྱེ་སོང་མ་འགྲིག་གར་ཆ་ཤ་བྱམས་པ་ཁ་ཕྱེ་ནང་བསྡད་ཡོད་རེད་ནི། བྱམས་པ་ནི་ཞེ་དྲག་སྐད་བཤད་དགའ་བོ་མེད། དེ་ཡི་ད་རེས་སྙིང་རྗེ་ཁོ་ལས་ཀ་མ་འགྲོ་ད་རེས་ལོ་ག་ཚོད་ཡོད་ལེ། ལོ་རེ་གཉིས་ཕྱིན་ཡ། མོ་བེ་དེའུ་མི་འདུག་ཨོ་དེ་ལས་མིག་ལས་དེ་ཡོད་གལ་ཆེན་པོ་ཡོད་ར། ད་ད་ལྟ་རང་ཧ་གོ་སོང་ད་ནི། ནར་སི་དེ་གའི་མོ་བལ་འགྲོ་དང་འདྲ་ད་ཊི་ཝི་དེ་ནི་མང་པོ་མ་ལྟ་ལ་ས་ད་ད་ཞོགས་ཀས་ནི་མོ་བལ་དང་ཊི་ཝི་དེ་འདྲ་ཁྱེད་ལྟ་མེད་ར། སྙིང་རྗེ་ཞོགས་ཀས་ནི་ཁོ་ར་ཕྱིས་ད་སྙིང་རྗེ། ད་ཐང་གི། ལའིབ་འགྲོ་ཡས་ར་མེད་ཨིན་ཅི་ཁ་འགྲོ་ལའིབ་འགྲོ་དྲན་པ་བརྗེད་ཤག་དང་པོ་ད་ལའིབ་འགྲོ་ཡས་བརྗེད་ཤག་ང་ད་དྲན་པ་ཡས་སོ་མ་ཟེར། དངངས་སྐྲག་ཁ་ཤས་ཅིག་སྙིང་རྗེ་དངངས་སྐྲག་སྐྱེས་ནས་སྐད་ཆ་ཡོད་དྲིས་འདུག་ར། སྙིང་རྗེ་ད་ཁ་ཆེ་རེད་ག་རེ་ཕྱིར་ལ། ད་ངས་ཁ་ཚིག་ཉི་མ་ཡིན་ལ་ཡོད་མི་གཅིག་གཅིག་ལ་ར་ད་ང་དེ་འདྲའི་ལ་འགྲོ་དེ་ན་ར་དཀའ་ལས་ཡོད་འདུག་ར། དེ་བྱས་ངས་འདི་བཟོས་བཞག་གོ་བསམ་ས། འདི་བཟོས་བཞག་ན་ད་སྙིང་རྗེ་ཁ་ཤས་ཅིག་ཡང་སྙིང་རྗེ་སོ་སོ་སྙིང་རྗེ་ངས་འགྲོ་དང་དེ་འདྲ་ཡོད་ར་སྙིང་རྗེ། འོ་དེ་གས་ཀྱི་ད་སྙིང་རྗེ་དེ་བྱིས་ར་ཧ་གོ་ར་ཡ། འོ་དེ་འདྲ་འགྲོ་ཅི་རེད་ཤག་ད་ང་འོ་ང་རང་དེ་ཁ་ཤས་ངོ་ཤེས་པ་དེ་འདྲ་ལ་ལ་ཡ་ར་མ་སི་ར་མིག་གི་འདྲ་བྱས་སི་ན། ད་ང་ཕོན་ནས་ཞེ་དྲག་ཞེ་དྲག་སྐད་ཆ་བཤད་མེད་བ་ཡ། མིག་དེ་གལ་ཆེ་ཤོས་འགྲོ་ར། ད་ཁྱོད་ཚོ་ལ་བྱས་ན་ཀ་ཇལ་འདྲ་བྱུག་དགོས་ན་ཡིན་གཅིག་མིན་གཅིག་ལྟ་བ་འདུག་འདི་འདྲའི་འགྲོ་བ་དེ་ལ་བྱུག་ཡ་མི་འདུག་ད། ཁྱེའུ་ལ་ད་འདྲའི་འགྲོ་བར་བྱུག་ར་ནི་མིག་འཕྲོ་བརླག་འགྲོ་ཉེན་ཁ་དང་པོ་ཕུར་འདྲ་བ་ནི་ཕྱིན་འཕྲོ་འགྲོ་རེད་ལ། ཨ་ནི་ང་དང་པོ་ཕུར་མེད། ཉི་མ་ཕུར་ལན་པ། ཆུ་གི་ཁྲུས་ཨ་ནི་ཀོ་ཊོན་སྦྱར་ལན་པ། ཨོ་དེ་འདྲ་རང་དེ་ཞིག་ངེས་ད། ཨིན་ཕེ་ཤན་ཆགས་རེད་ལ་ས་རྙིང་པ་རོ་ཞིག་ཤོར་རེད་ཟེར། དེ་ངེད་ཀྱི་ཌསޓ་བིན་ནང་བླུགས་བཞིན་པ། བྱམས་པ་ལ་ས་དེ་འདྲས་གང་ཤེས་ལ་ས་ང་གདོང་པ་ལ་ད་ཞེ་དྲག་བྱོས་དགའ་བོ་མེད་ར། ནམ་རྒྱུན་ཀ་ཇལ་དང་ལི་པི་སི་ཊིག་དེ་ཅིག་བྱུག་གི་ཡ། འོ་དེ་གོ་ཡིན་རྒྱུ་ད་ངས་ཁེ་བོ་ཉོས་ར། འོ་དེ་ཡིན་ས་རེད། མ་སི་ཀ་ར་དང་ཨའི་ལའི་ནར་ད་ཁེ་བོ་ཡིན་ན་གོང་ཆེན་པོ་ཡིན་ན་ར་ད་ ཁ་ཐུག་ཁེ་མ་ཁེ་རེད། ཁ་ཐུག་ཁེ་མ་ཁེ་ཅིག་ཡིན་ས་རེད། ངས་ད་ཉོས་ར་ཨ་ནི་བཞག་བཞིན་པ་ད་རྙིང་པ་རྫོགས་མི་འདུག་ཚོགས་འགྲོ་འགྲོ་ཡོད། ཨ་ནི་དེ་ཕྱིན་གསར་བ་ཉོས་ན་བཞག་བཞིན་ད་དང་པོ་ལས་ཀ་འགྲོ་ཚར་བྱས། མིག་ལ་གཅིག་བྱུག་པ་ཕྱིན་པ་མོ་མིག་དེ་འདྲའི་ཚབ་ཤེས་རྒྱག་གི་ཨ་པ་རེད། མིག་དེ་འདྲའི་ཚབ་ཤ་སི་པེ་བྱུག་རྒྱུ་རུ། མིག་གཅིག་ཚར་སོང་། མིག་ཆུ་ཐོན་སྤུ་དེ་ཡི་མ་ལེ་འདུག་ང་ཉལ་ས་ལ་མ་འགྲིག་གར་ཉལ་དུས་ར་སྤུ་དེ་ཨ་མ་མིག་ཁ་ཅིས་ཁ་ཅིས་ལ་དེ་ད་དགོང་དག་འདི་མ་པི་རང་པི་ཤ་ཁོ་སྙིང་རྗེ་ལག་པ་སིམ་ག་ཚོད་ཁྲིད་འགྲོ་འདུག་ད་སྐྱེ་དམན་དེ་མགྱོགས་པོ་མ་པི་ལ་ཟེར་ངས་བྲེལ་ལག་ལ་ཤོག་པི་ཤེས་མ་པི་ར་ད་མིག་སྤུ་གུ་དེ་གི་པོ་རོ་འདི་ཆེ་དེ་ཤ་ཞེ་སྣང་འགྲོ་ཆེ་དེ་ཤ་ད་ད་གི་སྤུ་གུ་དེ་གི་ཞེ་སྣང་འགྲོ་ཆེ་དེ་ཤ་ར་ཨ་མ་མིག་ཡོད་ཤ་ཁ་ཅིག་སོ་ལ་དེ་ཤ་མིག་ནང་ལོགས་པོ་རོ་དམར་པོ་འདུག་ལ་ཟེར་ནང་ལོགས་ལ་གཅིག་བྱུག་ཡིན་པས་ལ་ཀ་ལར་འགྲོ་ཆུང་བ་དེ་གི་མིག་ནང་ལོགས་དམར་པོ་ཆ་ར་ཀ་ལར་བྱུག་ཡ་ཅིག་ག་རེ་ཡོད་ར། དེ་གི་མིག་ན་ར་སོ་གོ་པོ་ར་སྐྱིད་པོ་མེད་རྒྱུ་འགྲོ་སུ་ད་དང་པོ་ན་དཔེ་ཤེས་གི་ར་ཡོད་གི་ར། ད་རེས་མོ་རོགས་པ་ང་བསྡད་བདེན་པ་ཞོགས་པ་ནས་ཅི་བཏང་གཙང་མ་བཟོས་ཕྱིན་བསྡད་དུས། ད་མིག་གལ་ཆེ་ར་ལས་ཁ་ཉི་མ་གཅིག་མེད་འགྲོ། ད་ཁོ་ད་ང་ལ་དེ་ཤ་ད་རེས་ལོ་གཉིས་འགྲོ་གི་ཡོད། ད་བསྡད་དེ་ཡོད་ལ་ཟེར། ད་ཞོགས་ཀས་ཁོ་རང་ཉིན་གཅིག་བྷི་རེ་ཌི་འགྲོ་དང་དང་པོ་བྷི་རེ་ཌི་ཉིན་ཁྱི་ལ་ཟེར་བྷི་རེ་ཌི་འགྲོ་དང་། ང་ལ་ཐེངས་གཅིག་ཉིན་གཅིག་བོང་ཏྲ་ཉིན་ཁྱི་ལ་ཟེར་ཁ་ལ་ཟ་མེད་ཨ། མིག་ན་ར། མིག་ན་ཡ་ལག་དང་ཞེས་གི། མིག་ཞར་གོ་ཆ་ན་ག་འདྲ་ཆགས་འོང་བསམ་ས་དཔེ་ཞེས་གི། ཞོགས་ཀས་ཕྱི་པོ་བར་དུ་རྐང་པ་ལ་འཛུལ་ཉལ་བསྡད་ཡིན་པ། མིག་ཡར་ཐང་མེད་པ། མིག་བཙུམ་བསྡད་བསྡད་ཡིན་པ། བླུག་ཡས་འགྲོ་དང་ཏིས་ཏིས་ཏིས་སོ་དེ་བླུག་ཡིན་པ། བླུག་བྱས་ནས་ལི་ཀུའིཌ་འགྲོ་ཅན་དེ། ཉག་ཉག་འགྲོ་སྟོ་དཀྲུག་འགྲོ་སྟོ་དེ་ཚེ་རེད་དེ། ཨེ་འདྲ་མིག་རྒྱང་སོང་། མིག་ཡར་གཙང་མ་སོང་རེད་ལ་ཟེར། དང་པོ་དང་བའོ་པོ་རེ་མིག་ཡར་ལྡང་ས་བར་མི་འདུག་མིག་པོ་ར་མིག་སྐྱག་བྱས་ནང་ལོགས་པོ་ར། མང་ཆེ་ཚ་ཡི་རེད། ནང་ལོགས་པོ་ར་དམར་པོ་བྱས། ང་ད་དམ་ས་ཀ་ཇལ་བྱུག་པ་དེ་ར་ཆུ་བླུག་ཡིན་པ། མིག་ཡར་ཐང་ར། ལེ་བོའི་དེ་ཁྱི་འདྲས་ཕྱིན་ཆུ་ཡིན་པ། མིག་གང་ཀ་ཇལ་པོ་ར་མ་བསུབ་ཡིན་པ། བསུབ་ནས་དེ་གཅིག་རྡོ་འོག་དེ། དང་པོ་ང་དེ་འདྲའི་བི་ཌིའོ་རྒྱག་ཡ་དེ་འདྲ་དྲན་ཡིན་མ་ཟེར། དང་པོ་རྒན་ད་ཁྱོད་ཚོས་ཞེ་ཐོག་ཁོ་འདུག་འདི་པོ་ར་འགྲོ་བོད་དེ་ཤི། དེ་གུམ་སི་ཁོ་སྐྲངས་དེ་ཤི་ར་སྒང་གཅིག་རྡོ་འོག་སྐྲངས་དེ་ཤི་ར་མིག་ཨེ་འདྲ་འགྲོ་ཆ་དེ་ཤི་མཐོང་ག་པོ་ར། མིག་ཁབ་རྒྱབ་ལ་མ་ཡང་ངོ་ཁབ་མ་རྒྱབ་ན་རྙོག་དྲ་ཤེས་ཟེར། མིག་ཡ་ཨེ་འདྲ་ཤི་ཨེ་འདྲ་ཨེ་འདྲ་ཆ་དེ་ཤི་ཨེ་འདྲ་ཆ་དེ་ཤི་ར་དང་ཡ་མི། ཁབ་རྒྱབ་ལམ་སང་དྲག་གི་རེད། མིག་པོ་ར་མིག་སྐྱག་ཨ་མ་ཨེ་འདྲ་ཤི་མིག་སྐྱག་རེད་ཞོགས་ཀས་ཡ་ནང་དུ་ར་མིག་པོ་ར་ཨེ་འདྲ་ཤི། ཨེ་འདྲ་ཤི་ཨེ་འདྲ་ཤི་ཟེར་ད། དེ་འདྲ་བཟོས་དེ་འདྲ་དྲན་ཡ་མ་ཟེར་ད་ད་གིན་ཨེ་འདྲ་ཅིག་བཟོས་བཞག་འོ་བསམ་ཟེར་ད། ཁ་ཤས་ཡང་སོ་སོ། དང་པོ་ནི་འདི་སླེབས་མེད་ར་ལའིབ་ལ་ཡང་ག་རེ་འདི་བྱེད་ན་བསམ་སྲིད་ད་ཁ་ཤས་ནི་ཅེ་ང་ཚོ་ད་ལའིབ་ཨེ་ངེ་རྟག་པར་གནས་དེ་ཡིན་ཁ་ཤས་ཡོད། ཡང་ང་ཚོ་ད་རིང་མེ་ཏོག་ད་འདི་སླེབས་མ་སོང་ལེགས་ར། ཁ་ཤས་ཀྱིས་མེ་སེ་ཇི་བཏང་གི་འདུག་སའིཌ་ལ་ཁ་ཅན་ལས་མེད་ཁ་ཆེ་སོ་འདི་འགྲོ་ལས་འདུག་འདི་ག་ལ་དང་པོ་སྐད་ཆ་དྲི་མཁན་མང་བ་ཞིག་འདུག་བ་པ་རེད། གཅེན་པོ་དང་འགྲོ་དུས་ར་མཐོང་ར་ང་ཚོ་ནི་ཟུར་ལ་བོང་ཌི་རི་དེ་འདྲ་མེད་ར། ཁ་ཆེ་སོ་ཁྱོད་ར་མིག་ཁ་ཆེ་སོ་ཁ་ཆེ་སོ་མིག་གཤག་བཅོས་བཏང་ཡང་པས་ལས་དུ་ཁ་ཤས་ཚི་ལུ་འགྲོ་ལྐོག་ཕྱིར་བསམ་མི་སྲིད་ར། འདི་ནི་ཚི་ལུ་འགྲོ་གིན་གས་ལྐོག་མེད་ར་དེ་ནི། འོ་དེ་ལ། ད་འོ་དེ་ང་ནི། ཨ་ནི་མེ་ཏོག་ལ་སེམས་ཁྲལ་བྱེད་ངེས་ན་སྐྱོན་མི་འདུག་ད་ལྟ་འོ་དེ་ལ། ད་ལྟ་ཨོ་སི་ཏུ། སོ་རི། ང་འགྲོ་འགྲོ་སྐྱེ་མེད་དེ་ཕྱི་ལོགས་ཡར་མར་ཡོད་ཀྱི་འགྲོ་དུས་མིག་ཤེལ་གྱོན་ནས་རྒྱུག་ལ་ས་མིག་ཤེལ་ནག་པོ་འགྲོ་དེ་འདྲ། ད་ང་ཡང་འདི་གྱོན་འགྲོའི་ངོ་པའི་ཚེ་དེ་ར་གྱོན་གས་འགྲོ་མ་སོང་། ཨ་ནི། ད་འདི་ཁ་ཤས་སྙིང་རྗེ་ང་ལ་སེམས་ཁྲལ་བྱེད་མཁན་དེ་འདྲ་ཡོང་གི་ར། ཞོགས་ཀས་ང་ལ་བུ་མོ་ཆེ་དེ་ཨེ་ཏི་སྤྲད་ས་ངས་ལ་ཡིན་པ་སྙིང་རྗེ་ལེན་པ་ཁ་ཤས་ཨ་ཅག་ཅིག་སེམས་ཁྲལ་བྱེད་དེ་ཤ་མིག་ག་ཆེ་རེ་ག་ཆེ་རེ་ལས་འདུག་ལེན་པ། ཨ་ནི། བུ་མོ་ཆེ་དེ་ཨ་མ་བཟོས་ན་འགྲིག་འདུག་ཨ་ལ་བཟོས་ལ་ཞུ་ན་ནི་ཁོ་ཚོས་ཧ་གོ་འགྲོ་ཨ་ལ། ད་ང་ཡང་བསམ་བློ་བཏང་ཡིན་པ་འདི་ཀ་ཇལ་དེ་འདྲ་འདྲ་མི་འདྲ་མིག་མ་ལྟ་ར་འདྲེ་འགྲོ་བ་དང་ཨེགས་པ་ཡི་རི་འགྲོ་བ་དེ་འདྲ་དང་ཡང་ཁ་ལོར་ད་དེ་སྙིང་ཁ་ལོར་ད་གོང་ཁྱི་གུ་འགྲོ་བ་དེ་འདྲ་ས་སྟ་པ་སྟ་དེ་འདྲ་ལྟ་ར། འཕྲོ་བརླག་འགྲོ་རེད་སྙེ་མ་ནི་ལེགས་དོ་ཡ་འོ་དེ་ག་ལ་ཅིག་བཟོ་དགོས་བསམ་སོང་། ཕ་ཆོས་ཆོས་ཧ་གོ་ར་ད་ང་ཚོ་ཉམས་མྱོང་བྱུང་ཡོད་ར། ཨ་ནི་གཞན་པ་དེ་ནས་ཁོ་ན་དོ་སྣང་བྱེད་དགོས་འདུག་རྙིང་པ་འགྲོ་ཨེགས་པ་ཡི་རི་ནས་ག་དུས་ནས་ཉན་མེད་ད། ཨ་ནི་ད་བྱམས་པ་ད་ད་རང་ཅག་རེད་ག་དུས་བཟོ་གི་ལེགས་ར་བཟོས་མོ་བཟོས་མོ་རྐྱང་ལ་དེ། ད་ཡང་ང་ས་ནི་ཡང་མི་དེ་འདྲ་ཐུག་རོགས་ཡ་ཡང་ང་ལ་སྐད་ཆ་དྲིས་དེར་ཁྱོད་མིག་ཁ་ཆེ་སོ་མ་དྲིས་ག་འགྲོ་དེ་ཤ་ཁ་ཆེ་སོ་ཨེ་འདྲ་དྲིས་དེར་ད་ང་དེ་གཅིག་གཅིག་ལ་ལན་རྒྱག་ར། ཁོ་དེ་ན་བཤད་བཤད་ན། དེ་ན་བཤད་བཤད་ཚང་མ་ཧ་གོ་ར་ཡ་ཚང་མ་ཕལ་ཆེར་ད་ཉན་སྟེགས་དོ། ཡ་ནི་ང་ད་བར་ཙམ་བྱ་ཡིན་ཆེན་པོ། མིག་ཆུ་བཀྲུ་གི་ཉན་གྱི་ཆེ། དཀར་ཕྱི་མ་ས་གི་བྲེལ་ལ་ལ། དཀར་ཕྱི།